ལོ་ངོ་35་རིང་བོད་ཀྱི་སྨན་རྩིས་ཁང་དུ་ཞབས་ཞུ་བསྒྲུབས་མྱོང་མཁན་སྨན་པ་འབུམ་རམས་པ་བསྟན་པ་ཆོས་འཕེལ་ལགས་ནི་མཆིན་པའི་འབྲས་ནད་ཀྱི་རྐྱེན་གྱིས་ཉེ་ལམ་ཕྱི་ཟླ་12ཚེས་23་ཉིན་བཞུགས་སྒར་རྡ་རམ་ས་ལར་འདས་གྲོངས་སུ་ཕྱིན་འདུག། འོན་ཀྱང་དམ་པ་ཁོང་གི་ཁྱིམ་དུ་ཡོད་པའི་གཅེས་ཕྲུག་ལྟ་བུ་ཡི་ཁྱི་གཉིས་ཀྱིས་ད་དུང་ཁོང་སྒུག་ནས་བསྡད་འདུག། སྨན་པ་བསྟན་པ་ཆོས་འཕེལ་ལགས་ནི་ཕྱི་ལོ་1963་ལོར་ལྷ་སར་འཁྲུངས་ཤིང་། 1975་ལོར་ལྷ་ས་གཞུང་བཙུགས་སློབ་གྲྭ་ནས་འབྲིང་རིམ་ཐོན་རྗེས་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཏེ། རྡ་ས་སྨན་རྩིས་མཐོ་སློབ་ཁང་དུ་འཛུལ་ཞུགས་ཀྱིས་1988་ལོར་སྐབས་ལྔ་པའི་སྨན་པ་དཀའ་10་པའི་བསླབ་པ་མཐར་སོན་བྱུང་བ་དང་། སྨན་རྩིས་མཐོ་སློབ་ཁང་གི་སྨན་དགེའི་ལས་གནས་སུ་ཞབས་ཞུ་སྒྲུབ་འགོ་བཙུགས་ནས་བཟུང་2023་ལོ་ཡི་ཕྱི་ཟླ་6་པའི་བར་ལོ་ངོ་35་ཙམ་གྱི་རིང་སྨན་རྩིས་ཁང་དུ་སློབ་སྤྱིས་གཙོས་པའི་སྨན་གྱི་དགེ་རྒན་སོགས་གཞིས་ཡུལ་འདྲ་མིན་གྱི་ནང་ཞབས་ཞུ་བསྒྲུབས་འདུག་ཅིང་། སྨན་རྩིས་ཁང་གི་ད་ལྟའི་སློབ་སྤྱི་ངག་དབང་བཟོད་པ་ལགས་ནི་སྨན་པ་འདས་པོ་ཁོང་གི་དགེ་ཕྲུག་ཡིན་པ་དང་། ཡུན་རིང་ཕྱག་ལས་ཀྱང་མཉམ་དུ་གནང་མྱོང་ཡོད་འདུག། ད་སྡོམ་འདྲ་པོ་ཞུས་པ་ཡིན་ན་ད་མང་པོ་ཞུ་ཡས་ཡོད་དེ། ཡིན་ནའི་སྒེར་ལས་ཕྱག་ལས་གནང་སྟངས་རེད། ཨ་ནི་སྤྱི་པའི་ཐོག་ལ་ཐུགས་ཁུར་བཞེས་སྟངས་རེད། ལྷག་པར་དུ་བོད་ཀྱི་གསོ་བ་རིག་པའི་ཐོག་ལ་དགོངས་པ་བཞེས་སྟངས། སློབ་མ་ལ་གསོ་སྐྱོང་གནང་སྟངས། བཀའ་མོལ་གནང་སྟངས་གང་ཅིའི་ཐོག་ནས་ཧ་ཅང་གི་ད་ཁ་སོ་ནས་བཙན་བྱོལ་ནང་ལོགས་ལ་ཧ་ཅང་གཟེངས་སུ་ཐོན་པ་འདྲ་པོ་ཞིག་བྱུང་ཡོད་རེད་བསམ་འདུག། ལྷག་པར་དུ་ད་རིགས་གཅིག་རྐང་འཛིན་ཟེར་བ་མ་རེད། ད་མཐོ་སློབ་ཀྱི་ཕྱག་ལས་གནང་ཡ་ད་ག་རང་ལ་ད་ལོ་ངོ་30་ལྷག་ཙམ་ཞིག་ཐུགས་འགན་བཞེས་ནས་བཞུགས་རེད་བ། འོ་དེ་ཡིན་དུས་ཙམ་པ་ནི་རྒན་ལགས་དངོས་གནས་དྲང་གནས་མི་གཤིས་དང་དུས་རྒྱུན་ཕྱག་ལས་གནང་སྟངས་དེའི་ཐོག་ལ་ཧང་སང་ཡ་གི་དེ་རེད་བསམ་གྱི་འདུག། གཞི་རྩའི་ཆ་ནས་2023་ལོའི་ཕྱི་ཟླ་6་པའི་ནང་རྒན་ལགས་དམ་པ་ཁོང་སྐུ་གཟུགས་བདེ་མེད་ཀྱི་དབང་གིས་འཕྲལ་ཡུན་སྔ་སྣུར་དུ་ཕེབས་འདུག་ཀྱང་། སྙུང་གཞི་ཇེ་སྡུག་ཏུ་མ་སོང་བར་དུ་དུས་ནས་དུས་སུ་སྨན་རྩིས་ཁང་དུ་ཕེབས་ཏེ་ལམ་སྟོན་དང་སློབ་ཁྲིད་གནང་གི་ཡོད་འདུག། ད་ལྟའི་སྨན་རྩིས་ཁང་གི་སྤྱི་ཁྱབ་འགན་འཛིན་ཐུབ་བསྟན་ཚེ་རིང་ལགས་ཀྱིས། རྒན་དམ་པ་ཆོས་འཕེལ་ལགས་དགོངས་པ་རྫོགས་པར་སྨན་རྩིས་ཁང་གི་དགེ་ལས་སློབ་ཕྲུག་རྣམས་ཀྱིས་གདུང་སེམས་མཉམ་སྐྱེད་དང་དམ་པ་ཁོང་ལ་མྱ་ངན་རྗེས་དྲན་ཞུས་ཡོད་པ་གསུངས་ཤིང་། ཞིང་གཤེགས་དམ་པ་ཁོང་ནི་མི་གཤིས་བཟང་ཞིང་ཡ་རབས་ལྡན་པའི་སྨན་པ་ཞིག་ཡིན་པ་མ་ཟད། ད་བར་སྨན་རྩིས་ཁང་གཙོས་པའི་བོད་མིའི་སྤྱི་ཚོགས་ལ་ཕན་པའི་བྱ་བ་མང་དག་ཞིག་བསྒྲུབས་ཡོད་པ་དྲན་གསོ་གནང་གི་འདུག། མི་ཐུགས་གཤིས་བཟང་པོ་ཞེ་པོ་ཅིག་བྱས། གཞུང་སེམས་ཆེན་པོ་ཡོད་དེ་ཡོད། གཙོ་དོན་ལྷག་བསམ་རྣམ་དག་ཡིན་དེ་ཡོད། དེ་འདྲ་ཅིག་ངས་མཇལ་སོང་། ང་ཚོས་འགྲོ་སོང་བཏང་ཡ་དེ་འདྲ་སྨན་ཁང་གི་འགྲོ་སོང་བཏང་ཡ་དེ་ཚོ་ཡིན་ན། རྒན་ཁོ་རང་སྐུ་སྒེར་གྱིས་བཏང་བ་མ་གཞི་སྨན་རྩིས་ཁང་ནས་བཏང་བ་མ་རེད། བཏང་བ་མ་རེད་གསུངས་བསྡད་རེད། ང་ཚོ་མོ་ཊ་དེ་འདྲ་བཏང་བའི་སྐབས་ལ་རྒན་ལགས་མི་དགོས་ལབ་ཅིག་གསུང་གི་རེད། ནས་ང་ཚོ་ཨུ་ཚུགས་རྒྱབ་བྱས་དེ་ཞུས། རྒན་ལགས་སྨན་ཁང་ཕེབས་ཡ་དང་འདི་ཚོ་ཏོག་ཙམ་ཐུགས་འཚེར་པོ་འདྲ་ཞིག་གནང་གི་འདུག། ད་ང་ཚོ་ཨུ་ཚུགས་རྒྱབ། ལྷག་པར་དུ་ངས་འདིར་མར་ཅིག་ད་ཡིན་གཅིག་མིན་གཅིག་ཕེབས་དགོས་རེད་ཞུས་པའི་སྐབས་ལ་ནི་ཅིག་ཕེབས་ཡ་གསུང་འདྲ་དེ་འདྲ་གནང་ཅིག་འདི་འདྲ་བྱུང་སོང་། དེ་དང་མི་ད་དེ་འདྲ་བར་དུ་མི་ཚེ་གང་པོ་ཕལ་ཆེར་སྨན་རྩིས་ཀྱི་བསྟན་པ་ཆེད་དུ་བློས་བཏང་བཏང་མཁན་འདི་འདྲའི་ཅིག་དེ་རེད། སྨན་པ་བསྟན་པ་ཆོས་འཕེལ་ལགས་ཀྱིས་ཁྱིམ་རྒྱུད་དུ་སྨན་པ་མང་པོ་འཁྲུངས་མྱོང་བའི་མི་རྒྱུད་ཡིན་པར་བརྟེན། ཁོང་བཙན་བྱོལ་དུ་འབྱོར་བའི་རྗེས་རིམ་པས་སྐུའི་གཅེན་པོ་ཞིང་གཤེགས་བློ་བཟང་བསམ་གཏན་ལགས་ཀྱིས་ལམ་སྟོན་མཛད་པ་བཞིན་ཕྱི་ལོ་1982་ལོར་སྨན་རྩིས་ཁང་དུ་འཛུལ་ཞུགས་ཀྱིས་བོད་ཀྱི་གསོ་རིག་ལ་སློབ་གཉེར་གནང་འགོ་བཙུགས་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གླིང་།